ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་བོད་ཟླ་3་པའི་ཚེས་10་དང་། 2016་ལོའི་ཕྱི་ཟླ་4་པའི་ཚེས་16་རེས་གཟའ་སྤེན་པའི་ཉིན་གྱི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགྱུར་སྙན་སྒྲོན་ཞུ་མཁན་རིག་ལྡན་སྒྲོལ་མ་ཡིན། སྐོལ་ཐེབས་རྩས་2016་ལོའི་གོ་ལའི་གཏེར་མཛོད་བྱ་དགའ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་བཞག་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ལྷན་ཁང་གིས་བོད་ནང་གི་བཙོན་པའི་གྲངས་ཐོ་ཁ་གསལ་ཞིག་ཕྱིར་བསྒྲགས་གནང་ཡོད་པ་རེད། སྲིད་སྐྱོང་མཆོག་དང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ནས་སློབ་ཕྲུག་རྒན་བདག་ཚོར་བོད་དོན་དང་འབྲེལ་བའི་གསུང་བཤད་གནང་བ། རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་བྱ་དགའ་ཨང་དང་པོ་དེ་སྦེ་ལ་ཀོ་བི་རུ་ཁག་ལ་ཐོབ་ཡོད་པ་སོགས་ད་རིང་གི་གསར་འགྱུར་ནང་རིམ་བཞིན་སྤྱན་འབུལ་ཞུ་ཡས་ཡོད། 2016་ལོའི་གོ་ལའི་གཏེར་མཛོད་བྱ་དགའ་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་འདུག་འདི་ག་རླུང་འཕྲིན་ཁང་གི་འཇར་མ་ནིའི་གསར་འགོད་པ་ཚེ་དབང་ནོར་བུ་ལགས་དབྱིན་ཡུལ་དུ་ཆེད་བཅར་གནང་སྟེ་གནས་ཚུལ་བཏང་གནང་བའི་ནང་། ཟླ་བ་འདིའི་ཚེས་13་ནས་15་བར་ཉིན་གྲངས་གསུམ་རིང་2016་ལོའི་སྤྱི་ཚོགས་བདེ་དོན་གྱི་གྲོས་གླེང་ལྷན་ཚོགས་ཤིག་དབྱིན་ཡུལ་གྱི་སྙན་གྲགས་ཆེ་བའི་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཚུགས་གནང་ཡོད་པ་དང་། ཉིན་གཉིས་པར་འཇིགས་སུ་རུང་བའི་བྱམས་བརྩེ་ཞེས་པའི་བརྗོད་གཞིའི་འོག་སྤྱི་ཚོགས་བདེ་དོན་གྱི་བྱ་དགའི་མཛད་སྒོ་དེ་གནང་བཞག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་བརྩེ་བ་དང་བྱམས་པ་དེ་མིའི་འགྲོ་བ་འཚོ་རྒྱུར་དགོས་ངེས་ཆེན་པོ་ཡིན་པའི་སྐོར་རྒྱལ་སྤྱིའི་མཁས་པ་དང་སྤྱི་ཚོགས་བདེ་དོན་པ་རྣམས་ཀྱིས་གྲོས་གླེང་གནང་ཡོད་པ་དང་། གོང་ཞུས་གྲོས་གླེང་དེའི་གོ་སྒྲིག་ཞུ་མཁན་སྐོལ་ཐེབས་རྩས་2016་ལོའི་གོ་ལའི་གཏེར་མཛོད་བྱ་དགའ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་ལམ་ཞུ་རྒྱུའི་ཐག་གཅོད་དེ་གནང་འདུག་གོང་ས་མཆོག་གི་སྐུ་ཚབ་ཆོས་འཕེལ་ལགས་སུ་ལྷན་ཚོགས་དེའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་བདེ་བའི་འཚམས་འཕྲིན་ཀྱང་ཕུལ་གནང་བཞག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེང་སྐབས་བཞུགས་སྒར་རྡ་རམ་ས་ལར་བཞུགས་གདན་འཇགས་ཡོད་པ་རེད། རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་གསེར་གྱི་བུམ་པ་དེ་སྦེ་ལ་ཀོ་བི་རུ་ཁག་ལ་ཐོབ་གནང་ཡོད་པའི་སྐོར་མོན་གྷོ་འདོད་རྒུ་གླིང་གཞིས་ཆགས་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཚེ་རིང་དོན་གྲུབ་ལགས་ཀྱིས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། 2016་ལོའི་རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་ཀྱི་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་22་པ་སྤྱི་ཟླ་4་པའི་ཚེས་14་རེས་གཟའ་ཕུར་བུའི་ཉིན་འདོད་རྒུ་གླིང་རྩེད་ཐང་དུ་བདེ་བླག་ངང་མཇུག་བསྒྲིལ་སོང་། དེ་རིང་མཐའ་མཇུག་གི་རྒྱལ་ཕམ་དབྱེ་འབྱེད་འགྲན་བསྡུར་ནང་ཞུགས་མཁན་རུ་ཁག་རྩེ་ཕུད་གཉིས་ནི། སྦེ་ལ་ཀོ་པའི་རུ་ཁག་དང་དོན་གྲུབ་གླིང་ཀ་ལི་མན་གྲོང་རུ་ཁག་གཉིས་ཡིན་པ་དང་། རུ་ཁག་གཉིས་བར་སྤྱི་འགྲོས་ལྟར་འགྲན་བསྡུར་སྔ་ཕྱི་གཉིས་ནང་གཅིག་དང་གཅིག་གི་གྲངས་མཉམ་བརྒྱབ་ནས། རྒྱལ་ཕམ་གྱི་དབྱེ་བ་ཕྱེ་མ་ཐུབ་པའི་རྐྱེན་གྱིས། འགྲོ་སྟངས་ལྟར་དུས་ཡུན་སྐར་མ་10་10་ཅན་གྱི་འགྲན་བསྡུར་སྔ་ཕྱི་གཉིས་སོང་ཡང་། ད་དུང་རྒྱལ་ཕམ་གྱི་དབྱེ་བ་མ་བྱུང་བས་མཐའ་མཇུག་སྒོ་རྩར་སྤོ་ལོ་གཞུས་པའི་བརྒྱུད་རིམ་ཁྲོད། སྦེ་ལ་ཀོ་པའི་རུ་ཁག་ལ་རྒྱལ་ཁ་ཐོབ་ནས། ད་ལོའི་རྒྱལ་ཡུམ་ཆེན་མོའི་གསེར་གྱི་གཟེངས་རྟགས་ཐེངས་22་པའི་རྟགས་མ་དེ་སྦེ་ལ་ཀོ་པའི་རུ་ཁག་གིས་བཞེས་སོང་བའི་གནས་ཚུལ་བཅས། སྐུ་མགྲོན་གཙོ་བོ་གླིང་རིན་པོ་ཆེའི་མཛད་རིམ་ནང་གསུང་བཤད་གནང་དོན། དེ་སྔ་སྲོལ་རྒྱུན་ནས་ཡོད་བསྡད་པའི་རིགས་མང་པོ་དང་། དེ་ག་ནང་བཞིན་དེང་རབས་དང་མཐུན་པའི་དེ་ནི་སྒྱུ་རྩལ་གྱི་རིགས་མང་པོ་ཅིག་ལ་ང་ཚོས་དོ་སྣང་བྱས་བྱས་ནས། ད་ཅིག་ཕ་གིའི་རྐང་རྩེད་སྤོ་ལོ་མཚོན་པའི་དེ་ནི་ཕ་གིའི་མང་པོ་ཅིག་གི་ཐོག་ལ་ཡ་ཨ་ནི་ཅིག་ད་ད་ལྟ་བར་དུ་ཡག་ཐག་ཆོད་ཕྱིན་འདུག་བྱུང་བྱས་ནས། ད་རྒྱལ་ཡུམ་ཆེན་མོའི་འགྲན་རྩོད། རྩེད་མོ་རྩེ་བའི་སྐབས་སུ་རྒྱལ་ཕམ་གྱི་སྣང་ཚུལ་ཞིག་རང་བཞིན་གྱིས་སླེབས་ཀྱི་ཡོད་པ་དང་། དེ་འདྲ་ཡིན་དུས་གལ་སྲིད་ཤོར་བ་འདྲ་ཡིན་ནའང་། བློར་མི་ཤོང་པ་དང་བློ་ཕམ་བྱེད་དགོས་པ་རྩ་བ་ཉིད་ནས་ཡོད་པ་མ་རེད་བསམ་གྱི་འདུག་ན་ནིང་ཐོབ་པ་ཡིན་ན་ད་ལོ་ཐོབ་པའི་ངེས་པ་མེད་ལ། ད་ལོ་ཤོར་བ་ཡིན་ན་སང་ལོ་མི་ཐོབ་པའི་ངེས་པ་ཡང་མེད་གསུངས། ཨེ་ཤེ་ཡ་རང་དབང་རླུང་འཕྲིན་ལས་ཁུངས་ཀྱི་གསར་འགོད་པ་དོན་གྲུབ་ཡིན། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་2015་ལོའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་སྙན་ཐོ་བཏོན་གནང་བའི་ནང་། རྒྱ་ནག་གཞུང་གིས་བོད་ནང་མུ་མཐུད་བོད་མི་སྤྱི་དང་ལྷག་པར་དུ་རང་ལུས་མེར་སྲེག་བཏང་གནང་མཁན་གྱི་ནང་མི་ཉེ་འབྲེལ་ཚོ་གང་བྱུང་འཛིན་བཟུང་དོ་དམ་དང་ཁོང་རྣམ་པར་སྡུག་སྦྱོང་གཏོང་གི་ཡོད་པའི་སྐོར་ཐེར་འདོན་གནང་ཡོད་པ་རེད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་བོད་ནང་གི་བཙོན་པའི་སྐོར་གནས་ཚུལ་ཞིབ་ཕྲ་ཚ་པོ་ཞིག་ཕྱིར་བསྒྲགས་གནང་བར་ཨ་རིའི་ཕྱི་སྲིད་ལྷན་ཁང་གིས་ལུང་འདྲེན་གནང་བའི་ནང་། 2015འི་ཕྱི་ཟླ་9་པའི་ཚེས་1་བར་བོད་མིའི་ཆབ་སྲིད་བཙོན་པ་639་ཙམ་ཡོད་པ། དེ་དག་མང་ཆེ་བ་བོད་མི་གནས་སྡོད་བྱེད་སའི་ས་ཁུལ་དུ་བཙོན་འཇུག་བྱེད་བཞིན་ཡོད་པ་དང་། དེའི་ནང་ནས་བོད་མི་621་ཕྱི་ལོ་2008་ཀྱི་ཕྱི་ཟླ་3་པའི་ཚེས་10འི་རྗེས་སུ་འཛིན་བཟུང་བཙོན་འཇུག་བྱས་པ་རེད་འདུག་ལ། མི་གྲངས་18་2008་ལོའི་གོང་ནས་འཛིན་བཟུང་བྱས་པ་རེད། དེ་བཞིན་བོད་མི་ཆབ་སྲིད་བཙོན་པ་202་ཙམ་བོད་རང་སྐྱོང་ལྗོངས་ཁོངས་ཀྱི་ས་ཁུལ་ཁག་གི་ནང་བཙོན་འཇུག་བྱེད་མུས་དང་། དེ་མིན་མཚོ་སྔོན་ཞིང་ཆེན་ཁོངས་སུ་བོད་མི་ཆབ་སྲིད་བཙོན་པ་103་ཙམ་དང་། ཀན་སུའུ་ཞིང་ཆེན་ཁོངས་ཀྱི་བོད་མིའི་ས་གནས་ཁག་གི་ནང་བོད་མི་ཆབ་སྲིད་བཙོན་པ་64་ཙམ་བཙོན་འཇུག་བྱེད་བཞིན་ཡོད་པ་རེད་འདུག་ ཡང་ཤིན་ཅང་ས་ཁུལ་གྱི་ནང་བོད་མི་གཅིག་བཙོན་འཇུག་འོག་ཡོད་པ་དང་། དེ་མིན་བོད་མི་174ཙམ་ལ་དུས་བཀག་བཙོན་འཇུག་ཟླ་བ་18ནས་ཚེ་བཙོན་བར་སྣ་ཚོགས་ཤིག་སྤྲད་འདུག་ལ། བོད་མི་ཆབ་སྲིད་བཙོན་པ་དེ་དག་གི་ནང་དགེ་འདུན་པ་དང་བཙུན་མ་73དང་། ཡང་ནང་ཆོས་སློབ་གཉེར་གནང་མཁན་15ནས་18བར་འདུག། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་ཕྱི་ཚེས་14རེས་གཟའ་ཕུར་བུའི་ཉིན་རྒྱ་ནག་གི་ནང་སྡུག་སྦྱོང་མནར་གཅོད་ཀྱི་གནས་སྟངས་སྐོར་ཉན་ཞིབ་ལྷན་ཚོགས་ཤིག་གནང་བའི་སར། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་བོད་ནང་གི་བཙོན་པའི་གནས་བབ་ཀྱི་སྐོར་བདེན་དཔང་ར་སྤྲོད་གནང་སོང་། འདི་ག་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་ཚུལ་ཞིབ་ཕྲ་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ནས་རྒྱ་ནག་གི་བཙོན་ཁང་ནང་བོད་མི་ཆབ་སྲིད་བཙོན་པ་ཚོར་མི་སྤྱོད་ལས་བརྒལ་བའི་སྡུག་སྦྱོང་མནར་གཅོད་བཏང་སྟངས་བཏང་ལུགས་སྐོར་ཨ་མི་རི་ཀའི་གྲོས་ཚོགས་ལ་སྙན་སེང་ཞུས་གནང་སོང་། དེ་ཡང་དེ་རིང་སྤྱི་ཟླ་4པའི་ཚེས་14ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གིས་རྒྱ་ནག་ནང་མནར་གཅོད་བཏང་སྟངས་བཏང་ལུགས་དང་མནར་གཅོད་ཁྱབ་ཚད་སྐོར་ལ་ཉན་ཞིབ་སྐོང་ཚོགས་གནང་སོང་། The end of labor camps created new forms of extra labor detention, such as black jails. ཉན་ཞིབ་ཐོག་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཀྲིས་སྨིད་མཆོག་ནས། ད་རེས་ཀྱི་ཉན་ཞིབ་འདིའི་བརྒྱུད་ཕྱོགས་གཅིག་ནས་རྒྱ་ནག་ནང་ལ་སྡུག་སྦྱོང་མནར་གཅོད་བཏང་སྟངས་བཏང་བཞིན་པའི་གནས་སྟངས་དེ་རྒྱལ་སྤྱིའི་ཐོག་ལ་ཐེར་འདོན་གནང་རྒྱུ་དང་། དེ་དང་ཆབས་ཅིག་ཨ་མི་རི་ཀའི་གཞུང་འབྲེལ་ཐོག་ནས་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་ནང་ལ་རྒྱ་ནག་ནང་མནར་གཅོད་འགོག་སྲུང་བྱས་ཏེ། རྩ་འཛིན་གལ་ཆེན་པོ་ཞིག་ལ་བརྩི་དགོས་ཏེ། དེའི་ཐོག་ལ་གནོན་ཤུགས་སྐྱོན་རྒྱུ་ཡིན་པ་གསུངས་སོང་། ཉན་ཞིབ་འདིའི་ཐོག་བདེན་དཔང་ར་སྤྲོད་གནང་མཁན་ཁོངས་སུ། འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཅར་སན་དང་། ཧྥ་ལུང་གི་ཕྱོགས་གོམ་བགྲོད་ཚོགས་པའི་ཚོགས་མི་དང་། དེ་སྔ་རྒྱ་ནག་གི་མནར་གཅོད་ཕོག་མྱོང་ཡོད་པའི་ལི་ཅིང་ལིང་ཞུ་བ་ཞིག་དང་། དེ་བཞིན་ཨ་མི་རི་ཀའི་སི་ཊོན་ཧོལ་གཙུག་ལག་སློབ་གྲྭ་ཆེན་མོའི་ཁྲིམས་ཀྱི་སློབ་དཔོན་ལྕམ་མཱ་ཀེ་རེད་དང་། དེ་བཞིན་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་བཅས་ནས་བདེན་དཔང་ར་སྤྲོད་གནང་སོང་། སྐུ་ཞབས་མགོ་ལོག་འཇིགས་མེད་ལགས་ཀྱིས་དུས་ཡུན་ཆུ་ཚོད་ཕྱེད་ཀ་ཙམ་གྱི་རིང་ལ། ཁོང་རང་ཐོག་མར་1988ལོར་བོད་ནང་འཇིགས་བྲལ་གློག་བརྙན་བཟོས་པའི་ཉེས་ལན་རྐྱེན་བྱས། 2009ལོར་འཛིན་བཟུང་བྱས་པ་དང་། དེ་ནས་རིམ་བཞིན་བསྐྱར་དུ་འཛིན་བཟུང་བྱས་རྗེས། མཐར་2012ལ་འཛིན་བཟུང་མཐའ་མ་བྱས་པ་དང་། དུས་ཚོད་འདི་ཚོའི་རིང་ལ་བཙོན་ཁང་ནང་ལ་ཡང་སྡུག་སྦྱོང་ཚད་མེད་བཏང་པའི་གནས་སྟངས་གནས་ལུགས་ཆ་ཚང་ངོ་སྤྲོད་གནང་སོང་། མནར་གཅོད་བཏང་སྟངས་དེ་ནི་ད་ལྕགས་ཀྱི་རྐུབ་བཀྱག་དེ་ལ་བརྟེན་ནས། ལྕགས་ཀྱི་རྐུབ་བཀྱག་ལ་བཏགས་ནས་ཐེངས་མ་དགུ་ཟིག་ག་མནའམ་བཏགས་སོང་། དེ་ནས་ད་ཐེངས་མ་བརྒྱད་ལ་འདི་ནས་སྔོན་ན་མནའམ་བཏགས་བྱས། ཐེངས་མ་གཅིག་ལ་འདི་ནས་རིགས་བྱས་ནས་མནའམ་བཏགས་བྱས། འོ་དེ་འདྲའི་འདྲ་བོ་ཅིག་བྱས་ནས་ད་ཐེངས་མ་དེ་ནས་སྔོན་ན་གློག་ད་ངོ་བོ་བསྲེག་བྱེད་ཀྱི་གློག་གསུམ་བཞི་ཟིག་བཞག་གི། ད་ལྟ་ངོ་བོ་གློག་དེ་ནས་ཤུགས་ཆེན་པོ་བཞག་གི་རེད། འོ་དེ་ནས་འདྲ་བོ་བྱས་ནས་ད་དེ་གཙོ་བོ་དེ་ད་དེའི་སྐབས་དེ་ལ་གློག་དེ་ལྕགས་ཀྱི་རྐུབ་བཀྱག་དེ་སྟེང་ལ་བརྟེན་ནས་མནའམ་བཏགས་བཞག་ནས་སྐབས་ལ། རྒྱབ་ལ་གློག་ཡིག་གི་རྒྱབ་ད་ག་རེ་རྡུང་རྡེག་བཏང་ན་དེའི་ཚོར་བ་རྩ་རང་ནས་ལེན་གི་མི་འདུག་ད་ད་རེས་ཀྱི་མནར་གཅོད་ལྕགས་ཀྱི་རྐུབ་བཀྱག་དེ་ལ་བཏགས་བཞག་ནས་ད་ལུས་པོ་ཟ་ནས་ཁྲག་བཞུར་ནས་ཐང་ལ་འགྲོ་དགོས་ནོ་བ། ད་ང་རྒྱབ་ན་རྡུང་ནས་བ་གི་ལག་ནས་གཟུགས་པོའི་སྟེང་ལ་སྒང་ན་ཁྲག་བཞུར་གི་བ་དེ་བ་ད་ང་གཞན་པ་ཟིག་ན་རྡུང་གི་འདུག་བསམ་བསམ་མ་གཏོགས་ཟིན་མ། ད་ད་རང་མནའམ་བཏགས་བཞག་གོ་ན་ད་མཛེར་མ་གི་གཤིས་ཀ་ད་ལྟ་ཡིན་ན་རྣམ་པ་ཚོའི་ངོས་ནས་ལྟ་ས་ན་ཡོད་རེད། རྐང་ལག་བཞག་གོ་སྟེང་ལ་མཛེར་མ་བརྡབས་ནས་དེ་འདྲ་ཅིག་མནའམ་བཏགས་ཡོད་རེད། ད་འདི་གཙོ་བོ་དེ་ལྕགས་ཀྱི་རྐུབ་བཀྱག་དེ་ལ་བརྟེན་ནས་མནའམ་བཏགས་དེ་ཟིག་བྱས་རེད། ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་དེ་རིང་སྙན་སེང་ཞུ་རྒྱུ་དེ་ཚོའི་ནང་ལ། སྤྱིར་བཏང་རྒྱ་ནག་ཁྱོན་ཡོངས་ལ་ཡང་སྡུག་སྦྱོང་མནར་གཅོད་དེ་རྒྱ་སྐྱེད་ཡིན་པ་གང་ཞིག་ལ། བོད་ནང་གི་བོད་མི་ཚོར་དམིགས་བསལ་གྱི་སྡུག་སྦྱོང་ཆེ་རུ་ཕོག་གི་ཡོད་པ་དང་། དེ་ཡང་ཕྱི་ལུས་པོའི་སྡུག་སྦྱོང་ཙམ་མ་ཡིན་པར་ནང་སེམས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་མཚན་སྨད་ཞུ་རུ་བཅུག་པ་དང་། བོད་མིའི་སྒྲིག་འཛུགས་ལ་ཁྱད་གསོད་བྱེད་དགོས་པ་སོགས། གང་ལྟར་བོད་མི་ཚོ་ལ་ཡང་ནང་སེམས་ཀྱི་སྡུག་བསྔལ་དང་དཀའ་སྡུག་ཆེན་པོ་འཕྲད་ཀྱི་ཡོད་པའི་སྐོར་ལ་ཡང་ཞིབ་ཕྲ་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ད་རེས་ཉན་ཞིབ་འདིའི་ཐོག་ལ་ཕྱི་ནང་གསར་འགོད་པ་དང་། དེ་བཞིན་ཕ་གིའི་ཚོགས་ཞུགས་གནང་མཁན་ཁོངས་ནས་ཁྱོན་མི་གྲངས་35ཙམ་མཉམ་ཞུགས་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་ཀྱི་སྣེ་ལེན་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་དོན་གྲུབ་རྣམ་རྒྱལ་གྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་གཉིས་ཀྱིས་རྒྱ་གར་དང་བལ་ཡུལ་ནང་དུ་ཡོད་པའི་བོད་པའི་སློབ་གྲྭ་ཁག་19ནས་ཕེབས་པའི་སློབ་ཕྲུག་རྒན་བདག་ཚོར་བོད་ནང་གི་ཆབ་སྲིད་ཀྱི་གནས་སྟངས། བཙན་བྱོལ་བོད་མིའི་སྒྲིག་འཛུགས་སྐོར་དང་། ཡང་དམངས་གཙོའི་འཕེལ་རིམ་སོགས་འགྲེལ་བརྗོད་གནང་བཞག་བོད་པའི་སློབ་གྲྭ་ཁག་གི་རྒན་བདག་རྣམས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་མ་འོངས་སྤྱི་ཚོགས་ཀྱི་ནང་འགོ་ཁྲིད་ཀྱི་འགན་འཁུར་བཞེས་ཐབས་སྐོར་གྱི་ཟབ་སྦྱོང་གོ་སྒྲིག་གནང་བ་དེའི་ནང་མཉམ་ཞུགས་གནང་བར་བཞུགས་སྒར་དུ་འདུ་འཛོམས་གནང་ཡོད་པ་རེད། ཕྱི་ཚེས་14ཉིན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་ནང་གི་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་འགྲོ་གི་ཡོད་པའི་སྐོར་ངོ་སྤྲོད་གནང་བ་མ་ཟད། དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་གྱི་སྲིད་བྱུས་ཐོག་ནས་གནད་དོན་དེ་དག་སེལ་ཐབས་གནང་རྒྱུ་ཡིན་སྐོར་གསུངས་འདུག་ལ། ད་ག་ནང་བཞིན་སྤྱི་འཐུས་ཚོགས་གཙོ་མཆོག་ནས་ཀྱང་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་དང་གྲོས་ཚོགས། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁང་ཁག་གི་ལས་དོན་སོགས་ཀྱི་སྐོར་ངོ་སྤྲོད་གནང་ཡོད་ཅིང་། ཡང་ཡ་རབས་བཟང་སྤྱོད་ཀྱི་ཐོག་ནས་ལས་དོན་དུས་རྒྱུན་དུ་བྱ་དགོས་པའི་སྐོར་ལམ་སྟོན་འགྲེལ་བཤད་གནང་བཞག་ བཞུགས་སྒར་རྡ་རམ་ས་ལའི་བོད་ཕྲུག་ཁྱིམ་སྡེའི་དབུ་འཛིན་གསར་རྙིང་གི་དབར་འཕོ་འགྱུར་ཕྱིན་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་པའི་གནས་ཚུལ་འདི་གསན་གནང་གི་རེད། དེ་རིང་སྤྱི་ཟླ་4་པ་གི་ཚེས་པ་14་ཉི་མ་འདི་ག་བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་ཡིག་ཚང་ནས། བོད་ཕྲུག་ཁྱིམ་སྡེ་གི་སྤྱི་ཁྱབ་འགན་འཛིན་འཕོ་འགྱུར་སོང་བ་གི་གནས་ཚུལ་ཅིག་གསར་འགོད་གསལ་བསྒྲགས་གནང་སོང་། བོད་མི་རྣམས་བཙན་བྱོལ་དུ་ཐོག་མར་འབྱོར་ནས་བཟུང་ཤེས་ཡོན་སློབ་གསོ་གལ་ཆེན་དུ་བརྩིས་ཏེ། ཐོག་མར་སྤྱི་ལོ་1960་ལོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་ནང་དུ་བོད་ཕྲུག་ཁྱིམ་སྡེའི་སློབ་གྲྭ་འགོ་འཛུགས་ཀྱིས། སྐུའི་གཅེན་མོ་ཚེ་རིང་སྒྲོལ་མ་འགན་འཁུར་བ་ལ་བསྐོས་ཡོད་ན་ཡང་། རིམ་པས་གོང་ས་སྐྱབས་མགོན་ཆེན་པོའི་གཅུང་མོ་རྗེ་བཙུན་པདྨས་འཁུར་བཞེས་གནང་སྟེ། ད་ལྟ་བར་བོད་ཁྱིམ་སློབ་གྲྭ་ཁག་ནས་བོད་ཕྲུག་5000་ཙམ་ལ་ཤེས་ཡོན་སློབ་སྦྱོང་སྤྲད་ཐུབ་ཡོད་པ་སོགས། བོད་ཁྱིམ་སློབ་གྲྭ་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཤུགས་རྐྱེན་དང་ཚོགས་སྡེ་ཆེ་ཤོས་ཤིག་ཡིན་པས། སྐུའི་གཅུང་མོ་རྗེ་བཙུན་པདྨ་འགན་འཛིན་ལས་འཕོ་འགྱུར་གནང་བ་ནས་བཟུང་། བོད་ཁྱིམ་གྱི་སྤྱི་ཁྱབ་འགན་འཛིན་འབྲེལ་ཡོད་འགན་འཁུར་མི་སྣའི་འོས་ཤོག་བླུགས་པ་བརྒྱུད། འགན་འཛིན་ལྷན་ཚོགས་ཀྱིས་བསྐོ་གཞག་གནང་སྟེ། ལོ་ལྔ་རེ་གི་མཚམས་ནས་འཕོ་འགྱུར་གནང་གི་ཡོད་ན་ཡང་། མི་གཅིག་གིས་ཐེངས་མ་གཉིས་ཀྱི་རིང་འགན་འཛིན་གྱི་གོ་གནས་བཟུང་ཆོག་པ་ལས། ལོ་10་ཐམ་པ་གི་རྗེས་ནས་ངེས་པར་དུ་འགན་འཛིན་འཕོ་ལེན་གནང་དགོས་ཀྱི་ཡོད་པས། ཉེ་ལམ་བོད་ཁྱིམ་གྱི་འབྲེལ་ཡོད་འགན་འཁུར་མི་སྣ་ཚོགས་འདུ་བསྐོངས་ཏེ། སྤྱི་ཁྱབ་འགན་འཛིན་རྙིང་བ་ཚེ་དབང་ཡེ་ཤེས་འཕོ་འགྱུར་གྱི་ཚབ་ཏུ། བོད་ཁྱིམ་དྲུང་ཆེ་ཐུབ་བསྟན་རྡོ་རྗེ་འོས་འདེམས་ཀྱིས་བསྐོ་གཞག་བྱུང་ཡོད་པ་གི་སྐོར་རེད། སྤྱི་ཟླ་4་པ་གི་ཚེས་པ་14་ཉི་མ་རྡ་རམ་ས་ལ་བོད་ཁྱིམ་ཡིག་ཚང་དུ། སྤྱི་ཁྱབ་འགན་འཛིན་གསར་རྙིང་གཉིས་ནས་གསར་འགོད་གསལ་བསྒྲགས་ཟིག་སྤེལ་སོང་ལ། སྐབས་དེར་འགན་འཛིན་རྙིང་བ་ཚེ་དབང་ཡེ་ཤེས་ལགས་ནས་གསུངས་དོན། ཐེངས་གཉིས་བསྟུད་མ་བྱས་པའི་གཞུག་ལ་ཨ་ནི་ཡིན་གཅིག་མིན་གཅིག་འཕོ་འགྱུར་འགྲོ་དགོས་ཀྱི་ཡོད་རེད། ཨ་ནི་རྩ་བའི་བསྐོ་གཞག་གི་འོས་མིའི་ཆ་ནས་བོད་མི་སུ་འདྲ་ཞིག་ནས་འགྲིག་བསྡད་ཀྱི་ཡོད་རེད། ཁོང་གིས་བོད་ཁྱིམ་སློབ་གྲྭའི་ཁྲིམས་སྒྲིག་གཞིར་བཟུང་ན། རྩ་བའི་སྤྱི་ཁྱབ་འགན་འཛིན་ལོ་ལྔ་རེའི་མཚམས་སུ་བརྗེ་ལེན་གནང་གི་ཡོད་ན་ཡང་། ཐེངས་མ་གཉིས་ལ་བསྡད་རྗེས་ངེས་པར་དུ་འཕོ་འགྱུར་འགྲོ་དགོས་པ་དང་། འགན་འཛིན་འོས་མི་སྤྱི་ཚོགས་ཀྱི་ནང་ཉུང་མཐར་ལོ་10་གི་རིང་ཞབས་ལོ་འཁོར་བ་གི་བོད་མི་ཟིག་ཡིན་དགོས་པ། དངོས་གཞི་འདེམས་སྟངས་ནི་བོད་ཁྱིམ་ཡན་ལག་ཁག་དང་དབུས་ཀྱི་ཚོགས་མི་26་ཡོད་པ་ཚོས་གསང་བའི་འོས་ཤོག་འཕངས་ཏེ་མང་མོས་དྲག་ཤོས་སུ་གྱུར་བ། འགན་འཛིན་ལྷན་ཚོགས་ནས་ཐག་གཅོད་བསྐོ་གཞག་གནང་རྒྱུ་ལྟར། ཐུབ་བསྟན་རྡོ་རྗེ་ལ་འོས་འཕེན་པ་26་ནས་23་ཐོབ་ཡོད་པས། མང་མོས་ཚད་མཐོ་གི་སྒོ་ནས་སྤྱི་ཁྱབ་འགན་འཛིན་དུ་བསྐོས་པ་གི་སྐོར་ངོ་སྤྲོད་གནང་སོང་། དེ་ནས་འགན་འཛིན་གསར་པ་ཐུབ་བསྟན་རྡོ་རྗེ་ལགས་ནས་ངོ་སྤྲོད་གནང་རྒྱུར། ཁ་སོ་རེ་ཅིག་འགན་ལྗིད་པོ་ཡོད་པ་གང་ཞིག་ལ་ཡ་ཅིག་ལས་ཀ་འདི་ཐུབ་ཀྱི་མ་རེད་བསམ་པའི་གི་ཐེ་ཚོམ་འདྲ་བོ་བྱས་མི་འདུག་ག་ཟེར་ན་ང་ལ་ཡ། བོད་ཁྱིམ་ལ་ད་ཆ་སློབ་ཕྲུག་12000་ཙམ་ཡོད་པ་དང་། ལས་བྱེད་ཀྱང་1400་མ་ཟིན་ཡོད་པ་སོགས། དེ་འདྲ་ཚོགས་པ་རྒྱ་ཆེན་པོ་ཟིག་གི་འགོ་ཁྲིད་དགོས་པར། འགན་འཁུར་ལྗིད་པོ་ཟིག་ཏུ་གྱུར་སོང་བསམ་གི་ཡོད་ན་ཡང་། འཛིན་སྐྱོང་འཕེལ་རྒྱས་ཀྱི་ལས་རོགས་ཚོས་ཡིད་ཆེས་བློ་འགེལ་གྱིས་མང་མོས་གནང་བས། འགན་ལྗིད་མོ་ཡོད་ཀྱང་ལས་ཀ་དེ་བྱེད་མི་ཐུབ་པ་གི་ཐེ་ཚོམ་གང་ཡང་མེད། རྒྱུ་མཚན་ནི་འཛིན་སྐྱོང་འཕེལ་རྒྱས་དང་སྤྱི་ཁྱབ་ཡིག་ཚང་གང་དུ་ལས་རོགས་ཡག་པོ་ཞེ་གཅིག་ཡོད་པ་མ་ཟད། ལྕམ་སྐུ་རྗེ་བཙུན་པདྨ་བགྲེས་ཡོལ་དུ་ཕེབས་ཟིན་ཡོད་མོད། གཞི་རྩ་བོད་ཁྱིམ་དང་ཁ་འབྲལ་ཐབས་མེད་པ་ཟིག་ཡིན་པ་གི་ཆ་ནས། གང་ལྟར་བོད་ཁྱིམ་གྱི་ལས་དོན་གང་ཅི་ལ་ཁོང་ཡོད་བསམ་པ་གི་གདེང་སྤོབས་དང་། དཀའ་ངལ་གང་འདྲ་འཕྲད་ན་ལམ་སྟོན་ཞུ་ས་ཡོད་སྙམ་པ་གི་ཆ་ནས། ངས་ལས་ཀ་དེ་བྱེད་མི་ཐུབ་པར་བསམ་པ་གང་ཡང་མེད་ཅེས་བཤད་སོང་། ད་ལྟ་བོད་ཕྲུག་ཁྱིམ་སྡེ་ལ་ཡན་ལག་སློབ་གྲྭ་16་ཙམ་དང་། མཐོ་སློབ་ཁག་ཏུ་འགྲིམ་བཞིན་པ་གི་སློབ་ཕྲུག་2000་ལྷག་བོད་ཁྱིམ་རང་དུ་ཡོད་པ་སློབ་ཕྲུག་9000་བརྒལ་བ་དང་། སློབ་འཇུག་གི་གྲངས་འབོར་བརྒྱ་ཆ་50་བོད་མི་དང་བརྒྱ་ཆ་50་ཧི་མ་ལ་ཡའི་མི་རིགས་ཡིན་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། ས་ཡོམ་དང་འབྱུང་བའི་གནོད་འཚེ་ཟློག་ཐབས་སུ་སྒང་ཏོག་ས་གནས་བོད་མི་ཚོས་ཞབས་རིམ་གསོག་སྒྲུབ་གནང་འདུག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཟིགས་རོགས་གནང་། ཉེ་ཆར་རྒྱ་གར་བྱང་ཤར་དང་ཧི་མ་ལ་ཡའི་རི་རྒྱུད་ཁུལ་དུ་འདི་ལོ་ས་ཡོམ་དང་འབྱུང་བའི་གནོད་པ་ཡོང་རྒྱུའི་གཞུང་བསྟེན་དགྲ་ལྷ་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོའི་གུང་གསར་ཚེས་བཅུའི་སྤྱན་གསོལ་སྐབས་བཀའ་ལུང་ཕེབས་དོན་ལྟར། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ས་ཡོམ་དང་འབྱུང་བའི་གནོད་པ་སོགས་ཟློག་ཐབས་སུ་རྒྱ་གར་བྱང་ཤར་ཁུལ་གྱི་རང་རང་སོ་སོའི་ས་གནས་སུ་ཞབས་རིམ་ཁག་སྣ་མང་ཞིག་སྒྲུབ་དགོས་པའི་བཀོད་ཁྱབ་ཕེབས་ཡོད་པ་བཞིན། འདི་ག་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་དང་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་པ་དྲུག་ཐུན་མོང་གི་གོ་སྒྲིག་ཐོག་ཟླ་བ་འདིའི་ཕྱི་ཚེས་14་དང་15་ཉིན་གཉིས་རིང་སྒང་ཏོག་ཆོལ་ཁ་གསུམ་མི་མང་ཚོགས་ཁང་ནང་ཞབས་རིམ་ཁག་སྣ་མང་ཞིག་བསྒྲུབས་དང་སྒྲུབ་བཞིན་ཡོད་སྐོར། སྒང་ཏོག་ས་གནས་འགོ་འཛིན་བདུད་འདུལ་རྡོ་རྗེ་ལགས་ནས་འགྲེལ་བརྗོད་གནང་དོན། དཔལ་ལྡན་ཆོས་རིག་ལྷན་ཁང་ནས་བཀའ་ཡིག་དེ་འདྲས་ཕེབས་པ་དང་ནི་ང་ཚོས་ཀྱི་གང་ལྟར་འདྲ་བཤུས་ཅིག་འབྲས་ལྗོངས་གཞུང་གི་དགོན་གནས་ལས་ཁུངས་ལ་དེ་འདྲས་དྲུང་ཆེ་མཚན་ཐོག་དེ་འདྲས་ཕྱག་བྲིས་ཕུལ་བྱས་བྱས་ནས་ཕར་ཆེད་བཅར་ཞུས་ཡིན། ཞུས་པའི་གཞི་བཟུང་གིས་ཨ་ནི་མངའ་སྡེ་གཞུང་གི་ངོས་ནས་གང་ལྟར་ཅིག་གི་ཞབས་རིམ་ཆ་ཚང་ཅིག་འགྲུབ་ཡས་ཀྱི་ཆེད་དུ་གང་ལྟར་ མངའ་སྡེ་གི་ཁྱབ་ཁོངས་དགོན་པ་ཆ་ཚང་ལ་དེ་འདྲ་ཞིག་གནང་ཐུབ་ཀྱི་ཡོད་པ་ཞིག་གང་ལྟར་དེ་འདྲ་གོ་ཐོས་བྱུང་སོང་། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། མཚམས་འདིར་ད་རིང་གི་གསར་འགྱུར་རྣམ་པ་ཚོས་གསན་གྲུབ་པ་རེད། ཡང་ང་ཚོའི་གསར་འགྱུར་ལ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་དཔྱད་གླེང་གི་ལེ་ཚན་ནང་འཇར་མ་ནིའི་གྲོང་ཁྱེར་ཧྥ་རེང་ཧྥུར་ནང་རྟེན་གཞི་གནང་བའི་བོད་ཀྱི་ཁང་པའི་ངོ་སྤྲོད་དང་བོད་ཁང་གི་རྒྱུན་གཏན་ལས་འཆར་སྐོར་འགན་འཛིན་བདུད་འཇོམས་ཕུན་ཚོགས་ཚེ་རིང་ལགས་དང་ལྷན་དུ་འཕན་པ་སྟོབས་རྒྱལ་ལགས་ཀྱིས་གླེང་མོལ་གནང་གི་རེད། བརྙན་འཕྲིན་གསན་གཟིགས་གནང་མཁན་རྣམ་པ་ལྷན་རྒྱས་ལ་ཕྲན་འཕན་པ་སྟོབས་རྒྱལ་གྱིས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། དེ་རིང་གི་དཔྱད་གླེང་ནང་འཇར་མ་ནིའི་གྲོང་ཁྱེར་ཧྥ་རེང་ཧྥུར་ནང་ལ་རྟེན་གཞི་བྱས་པའི་བོད་ཀྱི་ཁང་པ་ཞེས་པའི་སྒྲིག་འཛུགས་ཀྱི་ངོ་སྤྲོད་དང་། བོད་ཁང་གི་རྒྱུན་གཏན་ལས་འཆར་སྐོར་འགན་འཛིན་བདུད་འཇོམས་ཕུན་ཚོགས་ཚེ་རིང་ལགས་དང་ལྷན་དུ་ཕྲན་གྱིས་དཔྱད་གླེང་ཐོག་ལ་བཀའ་མོལ་ཞུ་གི་ཡིན། ཕུན་ཚོགས་ཚེ་རིང་ལགས་ཀྱིས་ལེ་ཚན་འདི་ནང་ཕེབས་པ་དེ་ལ་ངས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འཕན་པ་སྟོབས་རྒྱལ་ལགས་ཐུགས་རྗེ་གནང་། ང་འདིའི་ལེ་ཚན་འདི་ནང་ལ་གསུང་གནང་བ། ལགས་ལགས་སོ། ཕུན་ཚོགས་ཚེ་རིང་ལགས། དང་པོ་ངས་ཁྱེད་རང་གིས་ད་ལྟ་ཅིག་གི་ད་དབུ་འཛིན་གནང་བཞིན་པའི་བོད་ཁང་གི་ཅིག་གི་ལས་འཆར་སྐོར་དང་ངོ་སྤྲོད་དང་དེ་འདྲའི་སྐོར་མ་ཞུས་སྔོན་ལ་ཡ་ཐོག་མར་ཨ་ལེ་ཅིག་གི་ཁྱེད་རང་སྐུ་སྒེར་གྱི་ལོ་རྒྱུས་མདོར་བསྡུས་ཅིག་གི་གསན་མཁན་རྣམ་པ་ཚོར་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ་ལགས་སོ། ངས་འདི་ཞུས་ཆོག་ཅིག་ང་སྐྱེས་ས་ད་ལྟ་བོད་ཀྱི་གཞིས་ཀ་རྩེ་མངའ་ཁུལ་གྱི་དཔལ་རྣམ་ཟེར་དེ་ནས་ད་ལྟ་བདུད་འཇོམས་ཟེར་ཅིག་སྔ་མོ་ཡིན་ན་རྫོང་ཅིག་རེད། ད་དེ་ཡིན་དུས་ཙམ་པ་དེའི་ས་ཆ་དེ་སྐྱེས། ཨ་ནི་གཞི་རིམ་སློབ་གྲྭ་དེ་གའི་དེ་ཕ་གིའི་ས་ཆ་དེ་ཕྱིན། ཨ་ནི་དེ་བ་ལོ་གཞི་རིམ་སློབ་གྲྭ་དེ་གའི་ཐོན་ཚར་རྗེས་ང་ཚོ་ཁྱིམ་ཚང་དེ་གའི་ཚུར་ལྷ་ས་ཚུར་སྤོས། ཨ་ནི་ལྷ་ས་སླེབས་རྗེས་སློབ་གྲྭ་ནས་གཞི་རིམ་སློབ་གྲྭ་ནས་མར་ཐོན། ཕ་མས་བཏོན་ཚར་མ་རེད། ད་ཅིག་དེ་དུས་འཚོ་བ་གི་དེ་བ་ཅིག་གི་འགྲོ་སྟངས་ད་དེ་འདྲ་ཅིག་རི་མོའི་སློབ་སྦྱོང་བྱས་ཀྱི་དེ་འགོ་བཙུགས་པ་རེད། དེ་ཡིན་དུས་ལོ་3་ལྷག་ཅིག་རི་མོ་སྦྱངས། ཨ་ནི་དེ་ནས་དེའི་གཞུག་གུ་རི་མོ་ཅིག་སྦྱང་གིན་སྦྱང་གིན་ཡང་ཅིག་སྒེར་གྱི་དགེ་རྒན་བསྟེན་གིན་བསྟེན་གིན་ཨ་ནི་དེ་བ་ལོ་3་ཅིག་རྗེས་ལ་ད་ལྟ་བོད་ལྗོངས་སློབ་གྲྭ་ཆེན་མོའི་ནང་ལོགས་ལ་བོད་ཡིག་ཚན་ཁག་ནང་ལོགས་སློབ་སྦྱོང་བྱས་ད། ཨ་ནི་དེ་ནས་དེ་98་ལོ་ལ་ང་དེ་ཚུར་ཡོ་རོབ་ནང་ལ་ཚུར་སླེབས། ཨ་ནི་འཇར་མན་སླེབས། འཇར་མན་ལ་ད་ང་ཚུར་ཡོང་ཡ་དེ་དང་པོ་དེ་ཚུར་ག་ཚོད་རེད། འདི་གཉེན་འཕྲད་ཞུ་ནས་མི་འདུག་ཡང་མིན་ན་ཅིག་སྐོར་རྒྱབ་པའི་འདི་སླེབས། ཨ་ནི་དེ་ནས་ཕར་ས་ཆ་ད་ག་རང་འདུག་ཟེར་གྱི་བསྡད། ཨ་ནི་དེ་ཡང་སློབ་གྲྭར་མུ་མཐུད་ཀྱི་ཕྱིན་འདུག་ཟེར་གྱི། ད་མདོར་བསྡུས་རེ་ཞུས་པ་ཡིན་ན་ངས་དེ་ཁྱེད་རང་མདོར་བསྡུས་གསུངས་ཙང་མདོར་བསྡུས་དེ་རེད། ད་ཡང་ཅིག་མ་ཅིག་འདི་སྔོག་པ་ཡིན་ན་ཡང་མང་པོ་ཞིག་འགྲོ་ཡ་ལགས་ལགས་སོ་ལགས་སོ། ད་ད་རིང་ངས་ཅིག་གི་མདོར་བསྡུས་ཅིག་གསུང་རོགས་གནང་གསུངས་ཞུས་པ་དེ་གི་ཏོག་ཙམ་ཅིག་ག་ཚོད་རེད། ང་རང་ཚོའི་ལོ་རྒྱུས་འདིའི་ཐོག་ལ་ཏོག་ཙམ་ཅིག་སྟངས་འཛིན་བཟོ་རེ་བྱས་སོང་། ད་ཡིན་ནའི་ད་ད་ཆ་དངོས་སུ་སྐུ་ཉིད་པས་ག་ཚོད་རེད། འཇར་མ་ནིའི་བོད་ཀྱི་ཁང་པའི་གི་འགན་འཛིན་གནང་བཞིན་པ་སོང་ཙང་ད་དེའི་སྐོར་ལ་ཡང་ཅིག་གི་ཁང་པའི་སྐོར་ལ་ཡང་ངོ་སྤྲོད་ཨ་ནི་པས་ཅིག་གནང་རོགས་གནང་ཞུ་ཡ་ཅིག་དང་། ཨ་ནི་དེའི་ལྷག་པར་དུ་ད་ཚོ་འདི་སྤྱིར་བཏང་ང་ཚོས་བལྟས་དུས་སྐོར་ལ་ཡང་འཛམ་བུ་གླིང་གི་ད་ཅིག་གི་དྲ་རྒྱའི་ནང་བལྟས་དུས་སྐོར་ལ་བོད་ཁང་པ་འདྲ་མ་འདྲ་ཅིག་ག་ས་ག་ལ་ཡོད་རེད། དེ་ཡིན་ནའི་ང་ཚོ་འཇར་མ་ནི་གི་ད་ལྟ་ཅིག་ཧྥ་རེང་ཧྥུར་ནང་རྟེན་གཞི་བྱས་པའི་ང་ཚོ་གི་འགན་འཛིན་གནང་བཞིན་པའི་བོད་ཁང་དེའི་གི་ད་ཁྱད་ཆོས་དང་ཅིག་གི་མཚན་ཉིད་དང་དེ་ག་ནང་བཞིན་པ་དེའི་གི་ད་ཅིག་གི་གཞན་དང་མ་འདྲ་བ་ཡང་ཅིག་ག་འདྲ་རེ་ཅིག་ཡོད་ན་ཟེར་བྱས་ད་གསན་མཁན་རྣམ་པ་ཚོས་གསན་འདོད་ཡོད་ཀྱི་རེད། ཡིན་ན་ཁྱེད་རང་གིས་མར་ངོ་སྤྲོད་ཅིག་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ངས་དེ་རིམ་པ་གསུམ་ཐོག་ལ་ངོ་སྤྲོད་ཞུས་པ་ཡིན་ན་མཉེས་པོ་ཡོད་རེད་བསམ་གྱི། རིམ་པ་དང་པོ་དེ་ད་ལྟ་དེ་བོད་ཁང་བཙུགས་ཡས་དེ་2005་ལོ་ལ་བགྲེས་ཡོལ་སྐྱབས་མགོན་རིན་པོ་ཆེ་གིས་བཙུགས་གནང་བ་རེད། དེ་སྔོན་ལ་རིན་པོ་ཆེ་དེ་80འི་ནང་ནས་བྱས་རྗེས་ཆོས་ཚོགས་ཅིག་ཡོད་རེད། དེའི་གཞུག་གུ་རིན་པོ་ཆེ་གིས་2000་ལོ་ལ་ཆོས་ཚོགས་དེ་བོད་ཀྱི་ཤེས་རིག་ལྟེ་གནས་ཅིག་གི་ངོ་བོའི་ཐོག་ནས་ཚུར་བསྒྱུར་གནང་རྗེས་2005འི་ནང་ལ་དེ་བཙུགས་གནང་། སྐབས་དེ་དུས་ཙམ་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགོངས་སྐོར་ཞུས་གནང་བ་བྱས། ཨ་ནི་ཁོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2005་ནས་བྱས་རྗེས་ད་ལྟ་མཚན་འཛིན་གྱི་དབུ་འཛིན་བསྐྱངས་བཞིན་པ་རེད། དེ་ད་རིམ་པ་གཅིག་དེ་རེད། ད་རིམ་པ་གཉིས་པ་དེ་ཞུས་པ་ཡིན་པ་ཡིན་ན་ད་ང་ཚོས་དེ་ལས་ཀ་བྱེད་ཡག་གི་རིམ་པ་འདི་དང་དང་པོ་བཙུགས་གནང་ཡག་གི་དམིགས་ཡུལ་དང་རྒྱུ་མཚན་དང་རྒྱབ་ལྗོངས་རེད། དེ་རིམ་པ་གཉིས་པ་དེ་ཞུས་པ་ཡིན་པ་ཡིན་ན་དང་པོ་བཙུགས་གནང་དུས་ཙམ་པ་གི་དམིགས་ཡུལ་གསུམ་གྱི་གཞི་བཞག་ཅིག་བཙུགས་གནང་བ་ཅིག་རེད་ཤག་གཅིག་དམིགས་ཡུལ་གཅིག་དེ་ད་ལྟ་ཤར་ནུབ་ཀྱི་ཤེས་རིག་ད་ཅིག་ཤར་ཕྱོགས་ང་རང་ཚོ་བོད་དབུས་པའི་ལྷག་པར་དུ་ཅིག་བོད་ཀྱི་ནང་པ་སངས་རྒྱས་ཀྱི་ཤེས་རིག་འདི་གའི་ཤེས་བྱ་འདི་གའི་འདི་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལ་ཚུར་ངོ་སྤྲོད་ཞུ་ཡ་དང་། ཨ་ནི་ནུབ་ཕྱོགས་ནང་ལོགས་ཀྱི་ཤེས་རིག་གི་སྙིང་བཅུད་ཞུ་ནས་མི་འདུག་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕན་ཐོགས་ཡོད་པ་དང་བོད་ཀྱི་སྐད་ཡིག་གི་རྒྱ་ཁྱབ་ཡོང་ཡ་གི་ས་ཁུལ་ལ་ཕན་ཐོགས་ཡོང་ཡ་ཆེད་དུ་ད་ཅིག་ཕར་ཡང་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ངོ་སྤྲོད་ཞུ་ཡ་གི་དེ་ཡིན་དུས་ཙམ་པ་ཤར་ནུབ་ཤེས་རིག་གི་ཟམ་པ་ཅིག་ཡོང་ཡ་ལ་དེ་དམིགས་ཡུལ་གཅིག་འདི་རེད་ཤག་དམིགས་ཡུལ་གཉིས་པ་འདི་ ད་ཅི་བོད་ཕྱི་ནང་གཉིས་ཆར་ལ་ཡོད་པའི་ད་ལྟ་བོད་ཀྱི་ཤེས་ཡོན་ཅན་རེད། དེ་ནས་སྒྱུ་རྩལ་པ་རེད། དེ་གས་ད་ཨ་ནི་ཅིག་རི་བོ་ཧི་མ་ལ་ཡའི་རྒྱུད་ལ་ཡོད་པའི་བོད་ཀྱི་ཆོས་དད། དེ་ནས་ཅིག་བསམ་བློ་ལྟ་བ། སྐད་ཡིག་དེ་གས་འབྲེལ་བ་ཡོད་གཅིག་པ་ཡིན་པའི་བོད་པའི་རིགས་རྒྱུད་ཞུ་ནས་ད་ཧི་མ་ལ་ཡོད་པའི་མི་རིགས་དེ་གས་དེ་བོད་པའི་ད་གཅིག་མཚུངས་ཀྱི་གཅིག་ནུབ་ཕྱོགས་ནང་ལོགས་ལ་སྡིངས་ཆ་ཞིག་ཕུལ་ཐུབ་ཡས་ཀྱི་དེའི་དམིགས་ཡུལ་གཉིས་པ་དེ་ཟིན་ན་ཤ། ད་གསུམ་པ་དེ་ཡིན་པས་ན་ཅིག་མི་རིགས་ཀྱི་དབྱེ་བ་མེད་པ། ཨ་ནི་ཅིག་ཆོས་ལུགས་ཀྱི་དབྱེ་བ་མེད་པ། ཅིག་སྐྱེ་བོ་ག་རེ་ཡིན་པ་ཡིན་ནའི་ལས་ཅིག་ཤེས་རིག་དང་སྒྱུ་རྩལ་དང་འདི་འདྲ་ལ་དག་སྣང་ཡོད་པའི་སྐྱེ་བོ་སུ་ཡོད་པ་ཡིན་ནའི་འདི་འདྲ་ཅིག་གི་ཡོང་ཐུབ་ཡས་ཀྱི་འདི་འདྲའི་དམིགས་ཡུལ་འདི་གས་གསུམ་ཅིག་ཟིན་གནང་པའི་ཐོག་ལ་དངོས་སུ་ཕ་གིར་ཅིག་ཕྱག་ལས་ལག་ལེན་གནང་ཡས་དེའི་ཐོག་ལ་ཨ་ནི་ང་ཚོ་དེ་དུས་དེ་སྡེ་ཚན་ལྔ་ཅིག་བང་དབྱེ་བ་ཕྱེ་གནང་ཤག་སྡེ་ཚན་དང་པོ་དེ་ཅིག་གི་ནང་ཆོས་ཀྱི་སྡེ་ཚན། གཉིས་པ་དེ་ཨ་ནི་སྤྱི་ཚོགས་གཞན་ཕན་སྡེ་ཚན། གསུམ་པ་དེ་སྒྱུ་རྩལ་དང་ལེགས་བྱང་སྡེ་ཚན། བཞི་པ་དེ་ཚན་རིག་སྡེ་ཚན། ལྔ་པ་དེ་གསོ་བ་རིག་པའི་སྡེ་ཚན་བྱས་བྱས་སྡེ་ཚན་ལྔ་དེ་གས་དེ་གས་ན་ད་དེའི་ནང་ལོགས་ལ་གཅིག་བྱས་ང་ཚོ་ད་ལྟ་བཀའ་མོལ་རིམ་པས་ཡོང་གི་རེད། ད་ཅིག་ལས་ཀ་ལས་འཆར་མང་པོ་ཞེ་པོ་ཅིག་གི་གཉེར་བཞག་ཡོད་པ་ཅིག་རེད། ལགས་རེད་ལགས། ཕུན་ཚོགས་ཚེ་རིང་ལགས། ཉེ་ཆར་སྐུ་ཉིད་ཀྱིས་ང་ལ་ཡ་ཚུར་ག་ཚོད་རེད། གནས་འཕྲིན་དང་ལྷག་པར་དུ་ཅིག་གི་པར་ལ་སོགས་པ་ཁ་ཤས་ཅིག་བཏང་གནང་བའི་ནང་ལ་ཡ་ངས་ཏོག་ཙམ་ལྟ་དུས་སྒང་ལ་ཡ་ད་ང་ཚོ་གི་དབུ་འཛིན་གནང་བཞིན་པའི་འཇར་མན་བོད་ཀྱི་ཁང་པའི་ནང་ལ་ཡ་ད་ཅིག་ལས་ད་ག་ཚོད་ལས་འཆར་སྣ་མིན་སྣ་ཚོགས་ཅིག་སྤེལ་གནང་ཡོད་པ་འདྲ། དེའི་ནང་ནས་ངས་པར་ཁ་ཤས་ལྟ་དུས་སྒང་ལ་ཡ་ཨ་ནི་ཅིག་ང་ག་ཏོག་ཙམ་ཅིག་ཡ་མཚན་པ་ཟེར་ནའི་འགྲིག་གི་མ་རེད། ཡིན་ན་འཇར་མ་ནི་གི་ད་མི་མང་ཚོས་ཀྱི་ང་ཚོ་བོད་ཀྱི་ད་ཅིག་གི་སྤྱིར་བཏང་ཕྱི་རྒྱལ་མང་ཆེ་བས་ང་ཚོས་དོ་སྣང་བྱེད་དུས་སྒང་ལ་ཡ་བོད་ཡིག་དེ་དཔེར་ན་དབུ་ཅན་སྦྱང་གི་འདུག་བ། ཡིན་ནའི་ད་ལྟ་རྣམ་པ་ཚོས་བཏང་ཁྱེད་རང་གིས་ང་ལ་བཏང་གནང་བའི་པར་དེ་ཚོ་ནང་ཁ་ཤས་ཀྱིས་འཇར་མན་མི་དེ་ཚོ་གིས་ག་རེ་བོད་ཡིག་གི་དབུ་མེད་དེ་ཡར་མར་ཅིག་ད་ཁོ་ནས་དེ་འདྲས་ལ་རྟོག་ཞིབ་གནང་བཞིན་པ་རེད། ངས་དེ་ཁོ་ད་ང་ཚོ་འཇར་མན་གྱི་བོད་ཀྱི་ཁང་པའི་ད་ལས་འཆར་མང་པོ་ཅིག་ཡོད་པའི་ནང་ནས་ཨ་ནི་ཅིག་ཕྱི་རྒྱལ་གྱི་མི་ཚོ་ལྷག་པར་དུ་ད་སྐབས་སུ་བབ་པ་ལ་འཇར་མ་ནི་ལ་ཆ་བཞག་པ་ན་འཇར་མ་ནིའི་མི་མང་ཚོས་བོད་ཀྱི་ཤེས་རིག་དང་ཅིག་ཐོག་ལ་དོ་སྣང་ཡོད་མཁན་ཁག་ཅིག་གིས་བོད་སྐད་སྦྱང་འདོད་ཀྱི་རྣམ་པ་ག་ཚོད་ད་ཀུན་སློང་འཁྱེར་བྱས་ནས་ད་བོད་ཡིག་དེ་འདྲའི་ཨ་ནི་སྒོ་ནས་ཀ་ཁ་ག་ང་ནས་ཅིག་སྦྱང་གི་ཡོད་པ་བཟོ་འདྲ་ཅིག་མཐོང་སོང་། དེ་འདྲ་ཡིན་ན་མིན་ན། ལགས་རེད། སྤེན་པ་སྟོབས་རྒྱལ་ལགས། དེ་ཨེ་འདྲས་རེད་ལོ། ད་ལྟ་ང་ཚོ་ད་ལྟ་དེའི་ནང་ལོགས་ཚན་རིག་གི་སྡེ་ཚན་འདི་དང་ཤེས་རིག་གི་སྡེ་ཚན་འདིའི་ནང་ལོགས་ནས་བོད་རིག་པའི་ཞིབ་འཇུག་གི་སྡེ་ཚན་ཡིན་ཞེས་འདྲ་མི་འདུག་བོད་རིག་པའི་ད་མཁས་པ་ཚོ་དེའི་ནང་ལོགས་ལ་ཚུར་གདན་འདྲེན་ཞུ་གི་རེད། དེའི་ནང་ལོགས་ནས་ང་ཚོ་ཅིག་དེ་བ་ཡིན་ན་ད་ཝོརྐ་ཤོབ་ཞུ་ཡ་མི་འདུག་དེ་འདྲས་ཅིག་གཉེར་གི་ཡོད་པ་སོང་ཙང་དེའི་ནང་ལོགས་ལ་ཅིག་བརྗོད་བྱ་མི་འདྲ་བ་མང་པོའི་ནང་ལོགས་ནས་ད་ཝོརྐ་ཤོབ་འདི་དེ་མ་ཅིག་བྱེད་སྒོ་འདི་མ་སྤྲད་ཀྱི་ཡོད་རེད། ད་དེ་ཅིག་ད་ལྟ་བོད་ཡིག་གི་ཡིག་གཟུགས་ཀྱི་བསླབ་ཡག་གི་ལོ་གཅིག་ནང་ལོགས་ཐེངས་མ་གཅིག་དང་གཉིས་ཀྱི་བར་ལ་དེ་འདྲས་གཟའ་སྤེན་པ་ཉི་མ་འདི་ཚོགས་ཀྱི་ཡོད་རེད། དེའི་ནང་ལོགས་དོ་སྣང་བྱས་རྗེས་ཡིག་གཟུགས་སྐོར་གཅིག་པོ་སྦྱང་མཁན་གྱི་རིམ་པ་དེ་བ་སྦྱང་བསྡད་མཁན་གྱི་ལུགས་སྲོལ་ཅིག་འདུག་ད་ཅིག་རྒྱ་ཡིག་ཐོག་ལ་ཡིག་གཟུགས་ཀྱི་ལེ་ཚན་སྤྲད་ཡ་ད་འདི་གི་ཚོགས་པ་གཞན་དག་འདི་ཤེས་རིག་ལྟེ་གནས་གཞན་དག་འདི་མང་པོ་བྱེད་ཀྱི་ཡོད་པ་སོང་ཙང་ང་ཚོའི་དེ་བོད་ཁང་ནང་ལོགས་ལ་ད་བོད་ཡིག་གི་ཡིག་གཟུགས་འདི་ཕར་ཁོང་ཚོ་ལ་བསླབ་ཡས་ཀྱི་བརྒྱུད་རིམ་གཅིག་འདི་རེད། ད་གཉིས་པ་འདི་ད་ཡང་ད་དེ་རིང་ཁ་སང་འདི་ལོ་འདིའི་ནང་ལོགས་ཡོད་མ་རེད་མ་གཏོགས་ད་ལོ་གཉིས་ཙམ་སྔོན་ལ་ཕྱིན་སོང་། བོད་ཡིག་གཅིག་པོ་བསླབ་ཡས་ཀྱི་ཕྱི་རྒྱལ་མི་ལ་བོད་ཡིག་གཅིག་པོ་བསླབ་ཡས་ཀྱི་ང་ཚོ་འདི་ཅིག་ཡོད་རེད། ལས་རིམ་ཅིག་ཡོད། འདིའི་ནང་ལོགས་ལ་ཅིག་ཀ་ཁ་སྦྱང་དུས་ཙམ་པ་དེ་ཅིག་དབུ་ཅན་དང་དབུ་མེད་གཉིས་ཆར་སྦྱང་གི་རེད། ད་ལྟ་ཁྱེད་རང་གིས་གཟིགས་གནང་བ་འདིའི་ནང་ལོགས་ལ་དབུ་མེད་གཅིག་པོ་བསླབ་རྒྱུ་གི་འདི་རེད་ལོ། ད་ལྟ་ཁོང་ཚོས་སྦྱང་བཞིན་པ་དེ་རེད། ད་འདིའི་ནང་ལོགས་ལ་ཆུ་ཚོད་ལྔ་དྲུག་ཅིག་ནང་ལོགས་ལ་ཅིག་གི་ཀ་ནས་ཨ་བར་དུ་སྦྱང་། ཨ་ནི་ཅིག་འགྲོ་སྟངས་འདི་གས་ཤེས། ཨ་ནི་སོ་སོའི་མིང་འདི་རོབ་ཅིག་གི་སྦྱང་བསླབ་ཡ་ད་དེ་འདྲས་ང་ཚོས་བརྒྱུད་རིམ་ཅིག་སྤེལ་གྱི་ཡོད་རེད་ལོ། ལགས་ལགས་སོ། ངས་འདུག་ས་དུས་ག་ལ་དངོས་གནས་འདི་ཅིག་གི་ཞེ་དྲག་གི་ཅིག་ག་ཚོད་དཔེ་གསར་ཅན་ཅིག་དང་ཅིག་དེ་འདྲས་ཀྱི་ད་ཕྱི་རྒྱལ་མི་ཚོས་བོད་པའི་གི་རིག་གཞུང་ཐོག་ལ་དོ་སྣང་ད་བྱེད་ཀྱི་ཡོད་པ་འདི་ཨ་ཅང་ཅང་རེད། དེ་ཡིན་ནའི་ད་བོད་ཡིག་གི་སྒོ་ནས་མི་ནི་ཅིག་སྦྱང་ཡ་གི་ཡིག་གཟུགས་ལ་མ་ཟེར་ནས་སྦྱང་ཡ་དེ་ཡང་ཅིག་ཞེ་དྲག་གི་ག་ཚོད་རེད། ལམ་ལུགས་ཟེར་བ་རེད། ཅིག་གོམས་གཤིས་གསར་པ་ཅིག་ཡིན་པ་ཅིག་ལ་ཡ་ཨ་ནི་ཅིག་དེ་འདྲས་ཅིག་ང་རང་ཐོག་ལ་མཐོང་སྣང་དེ་འདྲས་བྱུང་སོང་། ད་དུང་ཚོད་དངོས་གནས་ཁྱད་དུ་འཕགས་པ་ཅིག་རེད། དེ་དང་ཞོར་ལ་ཡ་ད་སྤུ་གུ་མང་པོ་ཞེ་པོ་ཅིག་འདི་ནང་ལ་ཡ་འཛོམས་བྱས་ནས་ཅིག་རི་མོ་བྲིས་པ་ལ་སོགས་པ་བོད་ཡིག་སྦྱངས་པ་ལ་སོགས་པ་དེ་འདྲས་ཀྱི་སྐུ་པར་དེ་འདྲས་དེ་ང་ལ་ཡ་འདུག་བཏང་གནང་འདུག་བ། དེ་འདྲས་ཡིན་དུས་ག་ལ་ད་ཡང་ཅིག་གི་ད་ཕྱི་རྒྱལ་མི་ཚོ་གི་བོད་པའི་གི་དོ་སྣང་ཐོག་རིག་གཞུང་ཐོག་དོ་སྣང་བྱས་པ་ཙམ་མ་ཟད། ད་ང་ཚོ་བོད་པའི་ངོས་ནས་ལྷག་པར་དུ་གཞོན་སྐྱེས་ཚོས་ཀྱི་ད་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ད་ཡང་ཅིག་གི་རང་རྒྱུད་ལ་ཅིག་དཔེར་ན་ཅིག་མཐར་ཕྱིན་པ་སྦྱང་ཡ་དེ་ཞེ་དྲག་གལ་ཆེན་པོ་ཡིན་པ་སོང་ཙང་། ད་རྣམ་པ་ཚོ་ཕ་གིར་ཡང་ཅིག་གི་ག་ས་གཟའ་ཉི་མའི་གི་ད་ཅིག་བོད་སྐད་ཀྱི་ད་ཚུར་བོད་པའི་སྤུ་གུ་ཚོའི་ཆེད་དུ་སློབ་སྦྱོང་གི་དེ་འདྲ་ཡང་ཅིག་གི་མཐུན་རྐྱེན་ཅིག་གོ་སྒྲིག་ཞུས་ཡོད་པ་རེད་པས། ལགས་རེད་ལོ། ང་ཚོས་དེ་ད་ལྟ་ས་གནས་བོད་རིགས་ཚོགས་པ་དང་བོད་ཁང་གི་ བོད་ཁང་གི་མཉམ་འབྲེལ་གྱི་ཐོག་ནས་ད་ལྟ་ཤེས་རབ་གླིང་ཟེར་གྱི་སློབ་གྲྭ་ཅིག་གི་གཟའ་ཉི་མའི་སློབ་ཚན་ཅིག་ཚུགས་ཡོད་རེད། ད་ལོ་3་ལྷག་ཕྱིན་པ་རེད། དེའི་ནང་ལོགས་ལ་བོད་པའི་དེ་ས་གནས་ལ་ཡོད་མཁན་བོད་པའི་སློབ་གྲྭ་དེ་གྱད་དེ་སྤུ་གུ་དེ་གྱད་དེ་ཀ་ཁ་བསླབ་ཡ་ད་དེ་གྱད་བསླབ་དགོས་རེད། ལའང་དེའི་གོ་བ་དེ་ཟིན་གནང་བ་རེད། ད་གཞན་དག་ཅིག་དེ་ང་ཚོས་ཡང་ག་རེ་ཞུ་གི་རེད་ཞུས་པ་ཡིན་ན། ད་ལྟ་ཅིག་ས་གནས་ས་ཐོག་གི་སློབ་གྲྭ་37་དང་ང་ཚོ་མཉམ་རུབ་ཐོག་ནས་བོད་ཀྱི་རིག་གཞུང་ཁོང་ཚོ་ལ་ངོ་སྤྲོད་བྱས་ད་དེ་གྱད་བྱེད་ཀྱི་ཡོད། ད་དེ་བྱས་དེ་ཡང་ཁོང་ཚོའི་དྲིལ་ཕར་སློབ་གྲྭར་ཕྱིན་རྗེས་ང་ཚོས་རིག་གཞུང་ངོ་སྤྲོད་བྱེད་ག་འགྲོ་གི་ཡོད་མ་རེད། ཁོ་རང་ཚོའི་ངོས་ནས་ཚུར་ང་ཚོ་བོད་ཁང་ནང་ལ་ཚུར་ཡོང་རྗེས་ཨ་ནི་ཅིག་བོད་ཀྱི་ལོ་རྒྱུས་ཡིན་ནའི་རེད། བོད་ཀྱི་ད་ལྟའི་གནས་སྟངས་ཡིན་ནའི་རེད། ད་ག་ནང་བཞིན་ཅིག་གི་ནང་ཆོས་ཀྱི་རྩ་བའི་ད་ལྟ་ཅིག་ཤེས་བྱ་འདི་གྱད་ད་འདི་གྱད་ད་ང་ཚོས་ངོ་སྤྲོད་ཞུ་ཡས་ཀྱི་འདུག་ཞུ་གི་ཡོད། ད་ལོ་གཅིག་ནང་ལོགས་ལ་ཆ་སྙོམས་ཀྱི་ད་ལྟ་སློབ་གྲྭ་རང་700་ལྷག་ཙམ་ཡོང་གི་ལོ། ལགས་ལགས་སོ། ཨ་ནི་ཕུན་ཚོགས་ཚེ་རིང་ལགས། ད་ལྟ་ངས་ད་ལྟ་དུས་ཚོད་ཐུང་ཐུང་དེའི་ནང་ལ་ཡ་ཅིག་གནས་ཚུལ་མང་པོ་ཞེ་པོ་ཅིག་གི་ད་ཁྲིད་དགོས་ཐུག་དེ་ཡིན་ནའི་ང་ཚོས་དེའི་དུས་ཚོད་ཀྱི་བབ་དང་བསྟུན་བྱས་དེ་རིང་འཇར་མ་ནི་གི་བོད་ཀྱི་ཁང་པའི་གི་ངོ་སྤྲོད་དང་ཨ་ནི་རྣམ་པ་ཚོས་ད་ལྟ་བར་དུ་བ་ན་ད་ཅིག་གི་གནད་དོན་དོན་ཚན་ལྔ་ཡི་ཐོག་ལ་ཡ་ཅིག་ད་ལྟ་མུ་མཐུད་ནས་ལོ་ནས་ལོ་བསྟུད་བྱས་ཨ་ནི་བས་དེ་འདྲའི་འཆར་གཞི་བཏིང་གནང་བྱས་ཕྱག་ལེན་བསྐྱལ་བཞིན་པའི་སྐོར་ལ་ཡ་ཁྱེད་རང་གིས་ངོ་སྤྲོད་གསལ་ཞིང་གསལ་བོ་གནང་སོང་། དེ་ཡིན་ནའི་ད་དུས་ཚོད་ཀྱི་བབ་དང་བསྟུན་བྱས་དེ་འདྲའི་བཞག་དགོས་བྱུང་སོང་། སླར་ཡང་མ་འོངས་པ་ལ་ཡང་ང་ཚོས་དེ་ད་རྣམ་པ་ཚོའི་གི་ལས་འགན་དང་རྣམ་པ་ཚོའི་གི་ལས་འཆར་སྐོར་ལ་ཡང་ང་ཚོས་མུ་མཐུད་ནས་དེ་འདྲའི་དེ་བྱེད་འདོད་ཞིག་འདུག་དེ་འདྲའི་ད་དེའི་ནང་ལ་ཡང་ཅིག་ག་ཚོད་རེད། ཕ་མ་ཚོའི་ངོས་ནས་ཅིག་འགན་ཆེན་པོ་རེ་ཅིག་ག་ཚོད་བཞེས་ཡོད་ན་སྤུ་གུའི་སློབ་སྦྱོང་ཆེད་དུ། ཨོ་ད་ལྟ་ཕ་མ་ཚོའི་ནང་ལོགས་ནས་འགན་གསར་པ་ལེན་བྱས། ཉེ་ཆར་རང་ཅིག་ཕ་མའི་སྐྱིད་སྡུག་ཟེར་བཙུགས་བྱས། ཁོང་ཚོའི་ཕ་གི་ཅིག་ཁྱིམ་ཚང་ནང་ལོགས་ལ་བོད་པའི་ཅིག་གི་གོམས་གཤིས་བསླབ་ཡ་མི་འདུག་དེ་ད་ནི་ཅིག་ཞེ་ས་བསླབ་ཡ་ད་ཅིག་འགྲོ་སྟངས་ད་བོད་པའི་སེམས་རྒྱུད་རང་འགྲོ་སྟངས་བསླབ་ཡ་མང་པོ་བྱུང་ཙང་དེ་གས་དེའི་ཐོག་ལ་ཁོང་ཚོས་འགན་གསར་པ་ཅིག་འཁྱེར་བྱས་ཤུགས་གསར་པ་ཞིག་རྒྱབ་ཀྱི་ད་དེ་རྣམ་པ་གསར་པ་ཞིག་མཐོང་སོང་། དེའི་རིགས་དེ་ཡག་པོ་ཡོང་ས་རེད་བསམ་ཡ་གི་ངའི་ད་ལྟ་གདེང་ཚོད་རེད། དེ་འདྲ་ཞིག་འདུག་ལོ། དེ་ཚོ་ཚང་མ་ཅིག་གི་ཕ་མ་ཚོ་རེད། ཕ་མ་མ་ཡིན་པ་ཡིན་ན་ཡང་ཅིག་གི་སྤུ་གུ་མེད་པ་ཡིན་ན་ཡང་ཁ་ཤས་ཡང་དང་བླངས་ཐོག་ནས་ཅིག་གི་སྤུ་གུ་ཚོ་ལ་ཡང་དེ་འདྲའི་ད་གཟའ་ཉི་མའི་གི་སྐབས་ལ་ཡང་ཅིག་གི་རྒྱུན་ལྡན་ནས་ཅིག་གི་དང་བླངས་བཏོན་ཅིང་སློབ་སྦྱོང་སྤྲད་ག་ལ་ཡང་ཨ་ནི་ཅིག་ཕེབས་མཁན་དེ་འདྲ་བྱུང་ཡོད་ན། ཨོ་ད་གང་རེད། ད་ང་ཚོ་ད་ལྟ་འདས་པའི་ལོ་3་ནང་ལོགས་ལ་དགེ་རྒན་ནང་ལོགས་ལ་ཕ་མ་སྤུ་གུ་མེད་མཁན་གྱི་ད་ལྟ་དགེ་རྒན་གནང་མཁན་བྱུང་བ་རེད་ལོ། ལགས་ལགས་སོ། ཨ་ནི་ཕུན་ཚོགས་ཚེ་རིང་ལགས། ད་དུས་ཚོད་ད་ཐེངས་གོང་དུ་ཞུས་པ་ནང་བཞིན་དུས་ཚོད་ད་དུ་རྫོགས་སོང་། བྱས་ཙང་མ་འོངས་པ་ལ་སླར་ཡང་མཇལ་ཆོག་ཞུ། བྱས་ཙང་ཕུན་ཚོགས་ཚེ་རིང་ལགས་ཀྱིས་ལས་དོན་དེ་ནང་ལ་ཡང་མཉམ་ཞུགས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། གསན་མཁན་རྣམ་པ་ཚོས་དེའི་སྙན་ཚིག་གནང་བ་དེ་ལ་ཡང་སླར་ཡང་ཕྲན་འཕན་པ་སྟོབས་རྒྱལ་གྱིས་རྣམ་པ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། འགན་འཛིན་གཞོན་པ་འཕན་པ་སྟོབས་རྒྱལ་ལགས་དང་ཕུན་ཚོགས་ཚེ་རིང་ལགས་རྣམ་པ་གཉིས་ཐུགས་རྗེ་གནང་། བོད་ཀྱི་གནའ་སྲོལ་དང་དེང་དུས་གླུ་གཞས་སྙན་སྒྲོན་ཞུ་རྒྱུའི་དུས་ཚོད་ནང་བོད་ནང་གི་ཆུ་འཛིན་མཉམ་གཞས་ཚོགས་པས་བཏང་གནང་བའི་ནང་མ་དབྱངས་ཅན་རྡོབ་རྡོབ་སྤྱན་འབུལ་ཞུས་རྗེས་ཐེངས་འདིའི་ལས་རིམ་མཇུག་བསྡོམས་ཞུ་གི་ཡིན། རྣམ་པ་ཚོས་དུས་རྟག་ཏུ་ང་ཚོའི་ལས་རིམ་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ། ཡང་རྗེས་སུ་བསྐྱར་དུ་མཇལ་ཡོང་། ལགས་སོ།